ད་ད་ཐེངས་ཀྱི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལ་ཅིག་ཞུ་འབོད་བྱ་ཡ་གི་ལས་འགུལ་འདི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དེ་བཞིན་དུ་ས་གནས་ཀྱི་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡང་བོད་རང་དབང་སློབ་ཕྲུག་ཚོགས་པ་ད་ད་རུང་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཚོགས་པ་མང་པོ་ཅིག་མཉམ་འབྲེལ་གྱི་སྒོ་ནས་སྤེལ་ཡ་ཅིག་རེད། ཚོགས་པ་མང་པོ་ཅིག་མཉམ་འབྲེལ་གྱི་སྒོ་ནས་ཅིག་མཉམ་འབྲེལ་བྱ་ཡ་སྒང་འདི་ལ་སྟབས་བདེ་ག་རེ་བྱུང་སོང་ངས། མཉམ་འབྲེལ་བྱ་སྟངས་ཀྱི་ཐད་ནས། ངས་འདི་ཡག་པོ་གོ་མ་སོང་། ཡག་པོ་ཅིག་གསུང་རོགས་གནང་། ད་རིང་ཚོགས་པ་མང་པོ་ཅིག་མཉམ་ཞུགས་གནང་ཡོད་ཙང་ཚོགས་པ་ཚོའི་བར་ལ་ད་མཉམ་ཞུགས་གནང་བའི་ཕྱག་ལས་བརྒྱུད་རིམ་ནང་ལ་སྐུ་ངལ་དེ་འདྲ་བྱུང་སོང་ངས། ཨ་ལས། དཀའ་ལས་ག་བྱུང་མ་སོང་ལོ། ད་ཕ་གིར་ང་ཚོ་དངོས་གནས་གང་ག་ལོ་དཔེ་སེམས་ཤུགས་འཕར་བྱས་བཀའ་མོལ་ཞུ་དགོས་ཡ་དེ་ཚོ་དངོས་གནས་གང་ག་ལོ་གི་གཅིག་གཉིས་མ་རེད། གང་ག་ཕེབས་མཁན་གང་ག་ལོ་གི་ཤུགས་ཆེན་པོ་བྱས་གསུངས་སོང་། གསན་མཁན་ཁོ་རང་ཚོ་གིས་དངོས་གནས་དོ་སྣང་ཞེ་དྲག་གནང་བྱས་གསན་གྱི་འདུག་ང་ཚོས་ད་ལྟ་ཞུ་དགོས་ཡ་གལ་ཆེ་གཅིག་ནང་ལ་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་དང་སྲིད་འཛིན་ཨོ་བྷ་མ་ད་མཇལ་འཕྲད་བྱུང་གནང་བ་རེད། དེ་གཅིག་དངོས་གནས་ག་ཚོད་ལོ་གསར་བྱུང་དང་བྱུང་གནང་བ་རེད། བྱས་ཙང་ང་ཚོས་འདིའི་ནང་ལ་ད་དུས་ཚོད་ད་ལྟའི་ཅིག་ལ་ཡང་སླེབས་ཐུབ་པ་དེ་ཡག་པོ་བྱུང་བ་རེད་བསམ་གྱི། ལའང་དཀའ་ངལ་དེ་འདྲའི་ཆེན་པོ་ག་ཡེ་བྱུང་མ་སོང་། ལགས་སོ། ཨ་ནི་ད་བདེ་ཆེན་ལགས་རྣམ་པ་ཚོ་འཐུས་མི་ཚོའི་ངོས་ནས་ད་གཙོ་བོ་གྲོས་ཚོགས་འཐུས་མི་ཚོ་ལ་ཡར་ཞུ་འབོད་གནང་ཡ་དེ་དོན་དག་ནང་དོན་ག་རེ་ཞུས་ཡོད་ན། དོན་དག་ནང་དོན་དེ་ང་ཚོ་ད་ལྟ་དཔེར་ན་གྲོས་ཆོད་ཅིག་ད་ང་ཚོའི་གྲོས་ཆོད་ད་ལྟ་ཞི་བའི་ལམ་ནང་ལ་འགྲོ་ཐུབ་ཡ་གི་ད་ལྟ་བར་དུ་ད་སྐུ་མདུན་སྐུ་ཚབ་དང་བོད་གཞུང་སྐུ་ཚབ་ཆུ་གནང་གི་ཡོད་རེད། རྒྱ་ནག་ལ་དེའི་བཀའ་མོལ་དེའི་སྐོར་ལ་ད་ཅིག་ཨ་རི་གཞུང་ནས་གང་མགྱོགས་མགྱོགས་གང་ཐུབ་ཐུབ་ཅིག་ཕྱག་རོགས་གནང་ཐུབ་ཡ་ཅིག་ད་ཨ་ནི་དེའི་ཐོག་ནས་ཡང་གྲོས་ཆོད་ཅིག་བཙུགས་གནང་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་གི་རེད། གྲོས་ཆོད་བཞག་གནང་ཐུབ་པ་ཡིན་ན། གྲོས་ཆོད་ཅིག་བཞག་གནང་བ་ཡིན་ན་ལོང་། དེ་གཅིག་བྱས། ཨ་ནི་དེ་ནས་ང་ཚོ་ད་རྩོམ་པ་པོ་མང་པོ་ཡོད་རེད་བ། དེའི་ནང་ནས་དངོས་གནས་ད་ལྟ་དོན་གྲུབ་དབང་ཆེན་ལགས་ཡོད་རེད། ད་ང་ཚོའི་པཎ་ཆེན་རིན་པོ་ཆེ་ད་ལྟའི་པཎ་ཆེན་བླ་མ་ད་ལྟའི་ད་ག་པར་ཡོད་མེད་ཚེ་ཡག་པོ་བྱས་མཆོད་གནང་ཐུབ་ཀྱི་ཡོད་མ་རེད། དེ་ནས་ཨ་ནི་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡིན་ནའི་རེད། ཁོ་རང་ཚོ་གྲས་ད་མང་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་ད་མར་གློད་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བོད་རིགས་དོན་དག་གཅིག་པོ་མ་རེད། བོད་པའི་གནས་སྟངས་དོན་དག་གཅིག་པོ་མ་རེད། འཛམ་གླིང་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་ཐོག་ནས་ད་དེའི་ཐོག་ནས་ཤུགས་སྐྱོན་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་བ། བྱས་བྱས་དེའི་ཐོག་ནས་གང་ཐུབ་ཐུབ་ཤུགས་སྐྱོན་རོགས་གནང་བྱས་བྱས་ཞུ་རྒྱུ་བྱུང་ལ། དེའི་ནང་ནས་ད་བོད་ནང་ལ་ཁོར་ཡུག་དང་ད་རྒྱུག་ཆུ་མང་པོ་ཅིག་ད་རྒྱ་མི་ཚོ་གིས་མེད་པ་བྱས། ཨ་ནི་དེ་གང་ཚ་ང་ཚོ་འབྲོག་པ་ཚོ་གིས་ད་མི་ཚེ་དེ་བེད་འཕྲོ་བརླག་མང་པོ་ཞིག་འགྲོ་གི་ཡོད་ཙང་དེ་ལས་རྒྱབ་སྐྱོར་གནང་རོགས་གནང་ཞུ་བྱས། ད་དེ་ལས་ཅིག་ཁ་གཏད་བྱེད་ཡ་ཅིག་གི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཅིག་དེ་འདྲའི་སོ་དེ་འདྲའི་ད་ཞུ་ཡ་གལ་ཆེན་པོ་ཁ་ཤས་ཅིག་བྱུང་སོང་། དེ་མ་དགོས་པའི་ང་ཚོ་ད་ལྟ་གྲོས་ཆོད་དེ་སོ་སོ་ཐད་ཀར་མ་བཅར་ནའི་རེད། ད་ལྟ་ད་ལོ་ཐེངས་དང་པོ་དེ་ང་ཚོ་ཨོན་ལའིན་གྲོས་ཆོད་ག་ཞུ་དགོས་རེད། འབོད་སྐུལ་ཞུ་ཡ་དེ་བྱུང་བ་རེད། ཕལ་ཆེར་ཕྱག་བྲིས་ད་ལྟ་ཀམ་པིའུ་ཊར་ཐོག་ནས་ཨི་མེལ་ཐོག་ནས་ཕྱག་བྲིས་ཕལ་ཆེར་8000་བཏང་གནང་ཤག་བྱས་ཙང་ག་འདི་བོད་རིགས་འདྲ་མ་འདྲ་ནས་ད་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བསམ་གྱི་ལགས། ལགས་སོ། ལགས་སོ། ནི་བདེ་ཆེན་ཚེ་རིང་ལགས་དེ་རིང་ང་རང་ཚོ་ཀུན་བཟང་གི་ལས་རིམ་དང་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་བདེ་ཆེན་ལགས། ཐུགས་རྗེ་གནང་། གོ་སྐབས་གནང་བ་དེ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ལྟ་གཤམ་ལ་ང་ཚོས་མུ་མཐུད་ནས་བོད་རང་བཙན་ཆེད་ཀྱི་སློབ་ཕྲུག་ཚོགས་པའི་བསྟན་འཛིན་རྡོ་རྗེ་ལགས་མཉམ་པོ་གྲོས་གླེང་ཞུ་ཡ་ཡིན། ཡིན་ནའི་དེའི་གོང་ལ་ཡང་ང་ཚོས་ད་རེས་ཉེ་ཆར་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཞུ་འབོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོ་ང་ཚོའི་ལས་ཁུངས་ཀྱི་ད་ག་ཁྲིད་ད་ག་རང་ད་ཨ་རིའི་གྲོས་ཚོགས་ལས་ཁུངས་ནང་བཅར་ཡོད་ཙང་ང་ཚོས་གང་ཐུབ་ཐུབ་ཀྱིས་མི་མང་པོ་ཅིག་ལ་ཡང་བཅར་འདྲི་ཞུས་པ་ཡིན། སྔོན་ལ་ཡང་བོད་རང་བཙན་ཆེད་ཀྱི་སློབ་ཕྲུག་ཚོགས་པའི་ལྷག་སྒྲོན་བཀྲས་མཐོང་ལགས་ལ་ཡང་ང་ཚོས་བཅར་འདྲི་ཞུས་པ་ཅིག་མ་རྣམ་པ་ཚོ་སྤྱན་འབུལ་ཞུས་རྗེས་ཡང་མུ་མཐུད་ནས་བགྲོ་གླེང་ཞུ་གི་ཡིན། The Chinese government has people working. རྒྱ་ནག་གཞུང་གིས་འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་རྒྱལ་ཁབ་ཁག་གི་རྒྱལ་སའི་ནང་གནད་དོན་ཐག་གཅོད་བྱེད་རྒྱུའི་འགན་དབང་ཡོད་པའི་ལས་དོན་ཁང་ཡོད་སར་བསྐྱོད་འདུག་ད་ལྟ་འཛམ་གླིང་ཁྱོན་ཡོངས་ཀྱི་ནང་ལ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཧ་ཅང་མང་པོ་ཡོད་པ་དེ་ལ་རྒྱ་ནག་གཞུང་ཁོང་ཁྲོ་བཟོད་གླགས་མེད་པ་ཞིག་སྐྱེ་གི་ཡོད་ཙང་། ཁོ་ཚོས་ད་ ད་ལྟ་འཛམ་གླིང་ཁྱོན་ཡོངས་ཀྱི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་འགྱུར་ཧ་ལས་པའི་ཤུགས་ཆེན་པོ་ཡོད་པ་དེ་ཉམས་དམས་སུ་བཏང་ནས། ཤུགས་ཆུང་དུ་གཏོང་རྒྱུའི་ཐབས་ཇུས་ཤིག་ངན་གཤོམ་བྱེད་བཞིན་པ་རེད། ད་རིང་འདིར་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་བོད་དོན་ཐོག་རྒྱབ་སྐྱོར་མུ་མཐུད་གནང་དགོས་པའི་ཞུ་སྐུལ་བྱེད་པར་ཡོང་བ་འདིས་ང་ལ་བློ་སྤོབས་གསར་བ་ཞིག་རྙེད་བྱུང་། Over elected representatives in a democratic system than the people themselves. And there རྩ་བའི་རྒྱ་ནག་གི་ཤུགས་རྐྱེན་ག་བ་ཡིན་ན་ཡང་ཡོད་པ་མངོན་གསལ་དོད་པོ་ཡིན་ན་ཡང་། དམངས་གཙོའི་ལམ་སྲོལ་ཡོད་པའི་རྒྱལ་ཁབ་ཅིག་གི་ནང་ལ། མི་མང་གིས་འོས་འདེམས་བྱས་ཏེ་སླེབས་པའི་གྲོས་ཚོགས་ཀྱི་འཐུས་མི་ཚོའི་ཐོག་འཐུས་མི་དེ་རྣམས་འོས་འདེམས་བྱེད་མཁན་མི་མང་ལས་ལྷག་པའི་ཤུགས་རྐྱེན་ཆེ་བ་ཞིག་སུས་ཀྱང་གཏོང་ཐུབ་ཀྱི་མེད་པ་དེ་གསལ་པོ་རེད་འདུག་དེ་འདྲ་སོང་ཙང་འདི་ག་ཨ་མི་རི་ཀའི་ནང་ལ་ཆ་མཚོན་པ་ཡིན་ན། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཧ་ཅང་མང་པོ་ཡོད་པ་དེ་རྣམས་ཀྱིས་སོ་སོ་གནས་སྡོད་བྱེད་ཡུལ་ས་གནས་ཀྱི་གྲོས་ཚོགས་འཐུས་མི་ལ་བོད་དོན་ལ་རྒྱབ་སྐྱོར་དགོས་པའི་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་འགོ་ཚུགས་ཡོད་པ་འདིས། མ་འོངས་པའི་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་གྱི་ཁ་ཕྱོགས་ལ་ཡང་བཟང་ཕྱོགས་ཀྱི་ཤུགས་རྐྱེན་ཞིག་ཏན་ཏན་ཐེབས་ངེས་རེད། ང་ཚོས་བོད་དོན་ཐོག་གྲོས་ཚོགས་ཀྱི་འཐུས་མི་ཚོར་ཞུ་སྐུལ་བྱེད་རྒྱུ་དེ་ནི་འོས་ཤིང་འཚམས་པ་ཞིག་ཡིན། རང་ཉིད་བོད་མི་ཞིག་ཡིན་པའི་ཆ་ནས་བོད་དོན་ཐོག་ལ་སྐད་ཆ་ཤོད་རྒྱུ་འདི་ནི་ང་ཚོའི་ཐོབ་ཐང་ཡིན། གལ་ཏེ་ང་ཚོས་རང་དོན་རང་གཅེས་མ་བྱས་པ་ཡིན་ན་སུས་བྱེད་ཀྱི་རེད། བོད་ནང་གི་བོད་མི་ཚོ་ལ་ནི་འདི་འདྲ་བྱེད་རྒྱུའི་རང་དབང་ཡང་མེད་པས། ང་ཚོས་གཞིས་ལུས་སྤུན་ཟླ་རྣམས་ང་ཚོའི་རྒྱབ་ཏུ་ཡོད་བསམ་པའི་ཐོག་ནས་ལས་འགུལ་འདི་རིགས་བྱེད་དུས། རང་བཞིན་གྱིས་བློ་སྟོབས་ཤིག་ཀྱང་སྐྱེ་གི་འདུག Remember is we have this ability. It's right here at our, you know, at our fingertips. It's up to our, you know, us and our motivation. And people inside, this is what they're fighting for, you know. This is what they are denied. ད་ནི་ང་རང་ཚོས་མུ་མཐུད་དུ་ཀུན་གླེང་གི་བགྲོ་གླེང་ལས་རིམ་དེ་འགོ་རྩོམ་རྒྱུ་ཡིན། ད་ལྟ་ད་འདི་བོད་རང་དབང་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་མཉམ་དུ་བགྲོ་གླེང་ཞུ་གི་ཡིན། ངས་བསྟན་འཛིན་རྡོ་རྗེ་ལགས། ད་ཁྱོད་རང་ནི་འདི་བོད་རང་དབང་སློབ་ཕྲུག་ཚོགས་པའི་འགན་འཛིན་གྱི་ངོས་ནས་ད་ལྟ་ཡང་ད་ས་གནས་ཀྱི་འཐུས་མི་དང་དེ་བཞིན་དུ་བོད་རང་དབང་སློབ་ཕྲུག་ཚོགས་པ་གི་ཚོགས་མི་མང་པོ་ཞིག་དང་མཉམ་དུ་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ཏེ་ད་གྲོས་ཚོགས་འཐུས་མི་གི་ལས་ཁུངས་མང་པོ་ཞིག་ལ་བཅར་ཡོད་རེད། ངས་བསྟན་དོན་ལ་ད་གྲོས་ཚོགས་ཀྱི་འཐུས་མིའི་ལས་ཁུངས་ནང་དུ་བཅར་བའི་སྐབས་སུ་ད་ཁྱོད་དང་མཉམ་དུ་འགྲོ་མཁན་མང་པོ་ཞིག་ཡོད་ཙང་ཁོ་རང་ཚོ་ཅིག་ཞེད་སྣང་འདྲ་བོ་དེ་འདྲ་ཡོང་གི་འདུག་ཨོ་ད་དེ་སྤྱིར་བཏང་མི་སུ་ཡིན་ནའི་ད་དེ་བོད་པ་དང་དབྱིན་ཇིའི་ཁྱད་པར་གང་ཡང་མི་འདུག་ཨ་ནི་ཉམས་མྱོང་ཡོད་ནའི་རེད་མེད་ནའི་རེད། ག་རེ་ཡིན་ནའི་སྤྱིར་བཏང་ཨ་རི་ཟེར་དུས་ཙམ་པ་རྒྱལ་ཁབ་འཛམ་བུ་གླིང་ནང་ལོགས་ནས་ད་རྒྱལ་ཁབ་སྟོབས་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། ད་འདི་གི་གྲོས་ཚོགས་ནང་ལོགས་ལ་ཡར་འགྲོ་གི་ཡོད་ལབ་དུས་ཙམ་པ་ལ་སུ་ཡིན་ནའི་རེད། ད་དེ་སེམས་ནང་ལ་དངངས་སྐྲག་ཆུང་ཆུང་ཅིག་དང་ཞེད་སྣང་འདྲ་བོ་ཆུང་ཆུང་ཅིག་ད་སླེབས་ཡས་ཡིན་པ་རེད་ཤག་ཐེངས་མ་དང་པོ་དེ། ཡིན་ནའི་ང་ཚོ་དཔེར་ན་ད་ས་གནས་ནིའུ་ཡོག་འདྲ་བོ་ཅིག་དང་མེ་ས་ཆུ་སེ་ཊི་འདྲ་བོ་དེ་འདྲ་ཆ་བཞག་པ་ཡིན་ན་ཡར་གྲོས་ཚོགས་ནང་འཛུལ་བའི་སྐབས་ལ་སྐབས་རེ་མི་10་11་དེ་འདྲ་མཉམ་པོ་ཡོད། སྐབས་རེ་མི་བདུན་བརྒྱད་དེ་འདྲ་མཉམ་པོ་ཡོད་རེད་བ། ཡིན་ནའི་ད་ནང་ལོགས་ལ་ཅིག་སླེབས་ཚར་བྱས་ཨ་ནི་ཕ་གིའི་གྲོས་ཚོགས་ཀྱི་འཐུས་མི་ཡིན་ནའི་རེད། ཁོ་རང་ཚོའི་གི་ད་ལྟ་ལས་བྱེད་ཚོ་ཡིན་ནའི་རེད། ཁོང་ཚོ་མཉམ་པོ་ལ་སྐད་ཆ་བཤད་ཡས་འགོ་བཙུགས་ཚར་དུས་ཙམ་པ་ལ་ཨ་ནི་གཞི་ནས་སོ་སོའི་གི་ཅིག་དངངས་སྐྲག་དང་དེ་གའི་ཚང་མ་བརྗེད་བྱས་ལས་ཀ་གཙོ་བོ་དེ་ད་བོད་དོན་གྱི་ཆེད་དུ་ཨ་ནི་ཁོང་ཚོ་ལ་ཞུ་གཏུག་བྱེད་ཡས་ཡིན་པ་དེ་གསལ་བོ་ཆགས་ཀྱི་ཡོད་དུས་ཙམ་པ་ལ་གཞི་ནས་དངངས་སྐྲག་དེ་གའི་ཚང་མ་ཡལ་འགྲོ་བྱས་རེད་བ། གནད་དོན་འདིའི་སྐོར་ལ་སུ་ཡིན་ནའི་འགྲེལ་བཤད་ཡག་པོ་བྱས་བྱས་བརྒྱབ་ཡོང་དུས་ཙམ་པ་ཨ་ནི་ཏོག་ཙམ་ཅིག་མི་ཚང་མ་བློ་བདེ་བོ་འདྲ་བོ་ཅིག་དང་སྐད་ཆ་བཤད་ཡས་ཡིན་ནའི་བས་ཁོ་ར་ལས་སླ་རུ་འགྲོ་མཁན་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོང་གི་འདུག་བསྟན་རྡོར་ལགས། ད་བོད་དོན་དེ་ད་རྒྱལ་སྤྱིའི་ཐོག་ལ་ཡང་དྲིལ་བསྒྲགས་ཡོང་ཡག་གི་ཆེད་དུ་ཚོགས་པ་ཁག་འདྲ་མིན་གྱི་ལས་འགུལ་སྤེལ་སྟངས་འདྲ་མིན་གྱི་ཐོག་ནས་ད་མང་པོ་ཅིག་གནང་བསྡད་ཡོད་རེད། རྣམ་པ་ཚོ་བོད་རང་བཙན་ཆེད་ཀྱི་སློབ་ཕྲུག་ཚོགས་པ་ཡིན་ནའི་ད་ཨོ་ལིམ་པིག་རྩེད་འགྲན་སྐབས་སུ་དྲིལ་བསྒྲགས་གནང་ཡག་ད་ད་ག་ནང་བཞིན་གྱི་ལས་འགུལ་འདྲ་མིན་ནང་མང་པོ་ཅིག་སྤེལ་གནང་ཡོད་རེད། པེ་ཅིང་དུ་ཕར་ཆུད་གནང་ཡོད་རེད། བོད་ནང་ལོགས་ལ་འགྲོ་ཐབས་གནང་བྱས་ལས་འགུལ་སྤེལ་ཡོད་རེད། རྒྱལ་སྤྱིའི་བོད་དོན་ལྷན་ཁང་ཁག་ནས་ད་ད་རིང་དམིགས་བསལ་གྱི་ད་ཐེངས་མ་གཉིས་པའི་ཐོག་ནས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་དངོས་སུ་བཅར་བྱས་ད་ལྟ་གོང་ལ་བསྟན་ཆོས་ལགས་གསུངས་པ་ནང་བཞིན་བྱས་སྒོ་རྡུང་བྱས་ད་འཐུས་མི་རེ་རེ་ལ་བོད་དོན་ཆེད་དུ་དོ་སྣང་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡག་གི་ལས་འགུལ་འདི་སྤེལ་དུས་ལས་འགུལ་འདི་ལ་ཁྱེད་རང་གི་ངོས་ནས་གདེང་འཇོག་ཞིག་གནང་དང་ཕན་ཐོགས་ཆེན་པོ་ག་ཚད་བྱུང་འདུག་ད་འདི་ཕན་ཐོགས་ཆེན་པོ་ཡོད་པ་འདི་ད་རྦད་ཁོ་ར་ད་ཐེ་ཚོམ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་སྤྱིར་བཏང་ནས་ཨ་རིའི་གཞུང་གི་ད་ལྟ་སྲིད་ཇུས་ཅིག་ཡོད་རེད་བ། སྲིད་ཇུས་འདི་དམིགས་བསལ་གྱི་ད་ལྟ་ཕྱི་འབྲེལ་གྱི་སྲིད་ཇུས་འདི་ཨ་ནི་ལག་ལེན་བསྟར་མཁན་འདི་ཨ་རིའི་གཞུང་གིས་ལག་ལེན་བསྟར་གྱི་ཡོད་པ་ཡིན་ན་ཡང་། སྲིད་ཇུས་འདི་ད་ལྟ་གཏན་འབེབས་བྱེད་ས་ཅིག་དང་འཆར་གཞི་བཏིང་ས་ཅིག་ཡོད་རེད་བ། འདི་གྲོས་ཚོགས་ནང་ལོགས་ནས་ཡར་འགྲོ་དགོས་འདུག་བ། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཨ་རིའི་གཞུང་གིས་བོད་སྒང་ལ་སྲིད་ཇུས་ག་འདྲས་ཅིག་འཛིན་གྱི་འདུག་བས། བོད་ལ་རྒྱབ་སྐྱོར་ག་འདྲ་བྱེད་ཀྱི་འདུག་བས། རོགས་རམ་ག་འདྲ་བྱེད་ཀྱི་འདུག་བས། རྒྱ་ནག་མཉམ་དུ་ལ་འབྲེལ་བ་བྱེད་དུས་ཙམ་པ་ལ་ཁོང་ཚོས་བསམ་བློ་བཏང་སྟངས་ག་འདྲ་རེད་འདུག་བས། རྩིས་ག་རེ་ག་རེ་རྒྱག་གི་འདུག་བས། དེ་གའི་ཆ་ཚང་སྒང་ལ་ཡང་གནས་ཚུལ་སྤྲད་ཡས་དེ་ང་རང་ཚོ་ལ་ཐོབ་ཐང་ཡོད་རེད་བ། བྱས་ཙང་ང་ཚོའི་ཕ་གིའི་སྐད་ཆ་ག་རེ་བཤད་ཡས་གོ་སྐབས་བྱུང་བ་དེ་དང་དེ་གའི་གྲངས་ཀྱི་ཨ་རི་གཞུང་གི་མཐའ་མ་དེ་ལ་ཕྱི་འབྲེལ་གྱི་སྲིད་ཇུས་དང་ལྷག་པར་དུ་རྒྱ་ནག་མཉམ་དུ་ལ་འབྲེལ་བ་བྱེད་སྟངས་ཀྱི་སྲིད་ཇུས་སྒང་ལ་ཨ་ནི་འགྱུར་བ་ག་རེ་ཐེབས་མ་ཐེབས་ཅིག་དང་། དམིགས་ཡུལ་ག་འདྲ་ཟིན་མ་ཟིན་ག་བར་འགྲོ་མ་འགྲོ་འདི་དེ་དཔེ་མ་སྲིད་པའི་གི་ནུས་པ་ཆེན་པོ་ཅིག་སྟོན་ཐུབ་ཡས་ཡོད་རེད་བསམ་གྱི་འདུག་ཡིན་ནའི་ང་རང་ཚོ་སེམས་ནང་ལོགས་ལ་ཡང་ཉར་དགོས་ཡས་གཙོ་བོ་གཅིག་དེ་ག་རེ་འདུག་ཟེར་ན། ད་ང་རང་ཚོ་ད་ལྟ་ཨ་རིའི་ནང་ལོགས་ལ་བསྡད་མཁན་ཡིན་པ་ཡིན་ན་བོད་པ་མང་པོ་ཅིག་གིས་དེ་གལ་ཆེན་པོ་བརྩིས་བྱས་གོ་སྐབས་ཡིན་གཅིག་མིན་གཅིག་ཟིན་གྱི་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་ག་བ་བཞུགས་ཀྱི་ཡོད་པ་ཡིན་ནའི་རེད་བ། སོ་སོའི་རྒྱལ་ཁབ་འདི་ལ་དམངས་གཙོའི་ལམ་ལུགས་ཅིག་ཡོད་པ་ཡིན་ན། དམངས་གཙོའི་ལམ་ལུགས་བེད་སྤྱོད་བཏང་། དམངས་གཙོའི་ཐོབ་ཐང་བེད་སྤྱོད་བཏང་བྱས། ཨ་ནི་ཕ་གིའི་བོད་པའི་གི་ཚབ་དང་བོད་པའི་རྒྱབ་སྐྱོར་གྱི་ཚབ་བྱས་བྱས་གྲོས་ཚོགས་ནང་ལོགས་ལ་འཐུས་མི་མཉམ་པོ་སྐད་ཆ་བཤད་ཡས་དེ་རྒྱལ་ཁབ་ག་བ་ཡིན་ནའི་ཡུ་རོབ་ལ་ཡོད་པ་ཡིན་ནའི་རེད། རྒྱ་གར་ལ་ཡོད་པ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་ཡོད་ནའི་ཁེ་ན་ཌ་ཡོད་ནའི་ག་བ་ཡོད་ནའི་ཕར་ཨུ་ཚུགས་རྒྱག་ཡས་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ཡིན་ནའི།